རྣམ་པ་ཚོ། བོད་ཆོས་ལྡན་གྱི་ཞིང་ཁམས་དུ། སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དར་ས་ཀྱི་ལུང་པ་གི་ཞིང་ཁམས་དུ། ཨ་ནི་གནས་ཚུལ་ཡག་ག་ཡང་ཡོང་སྲིད་པ་རེད། སྡུག་ག་དེ་ཡང་ཡང་ཡོང་གི་འདུག་བ། ཨ་ནི་ད་རེས་བོད་དུ་གཞིས་ཀ་རྩེ་གི་ཡ་ཚོད་མ་ཚོད་དིང་རི་རྫོང་། ངམ་རིང་རྫོང་། ས་སྐྱ་རྫོང་། ལྟེང་རྒྱས་རྫོང་དེ་གས་ལ་ས་ཆ་མང་པོ་ལ་ས་ཡོམ་ཆེན་པོ་ཅིག་བརྒྱབ་འདུག་བ། ཨ་ནི་དེའི་ཐོག་ལ་ངས་ཁྱུག་ཙམ་ཅིག་བསམ་ཚུལ་ཁ་རི་ཁ་ཐུག་ཅིག་ཞུ་གི་ཡིན། ཨ་ནི་དེ་ལ་གསན་ཅིག་གནང་རོགས་གྱིས། དེ་རྣམ་པ་ཚོས་རྣ་བ་འགྲོ་བ་ཡང་ཡོང་གི་རེད། རྣ་བ་མི་འགྲོ་བ་ཡང་ཡོང་གི་རེད། ཨ་ནི་དེ་ལ་བརྟག་དཔྱད་ཏོག་ཙམ་གནང་། ཐུགས་སེམས་ཏོག་ཙམ་བཞེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་འདུག་ཨ་ནི་དེ་འདྲའི་གི་ཐོག་ནས་ཅིག་ཁྱུག་ཙམ་ཞུ་ཡ་ཡིན། ཐུགས་རྗེ་ཆེ། དེ་ག་རེ་ཡིན་པ་ཟེར་དུས་ཙམ་པ། ད་ང་ཚོས་ས་ཆ་དེ་ཚོ་བོད་ཀྱི་ས་མཚམས་དང་ཧི་མ་ལ་ཡ་ཟེར་དགོས་ས་དང་བོད་ཀྱི་ས་མཚམས་རིགས། ཨ་ནི་ཁམས་དང་རྒྱ་ནག་གི་ས་མཚམས་ཀྱི་རིགས། དེ་ཚོ་ལ་ས་ཡོམ་དེ་མང་པོ་ཡོང་གི་ཡོད་རེད། མང་པོ་ཡོང་པའི་ཡོང་ཁུངས་ཅིག་ཡོད་རེད། ང་ར་ཅིག་ན་ཆུང་དུས་ནས་དེ་འདྲའི་གི་ལོ་རྒྱུས་གོ་མྱོང་ཡོད། གང་ཡིན་ཟེར་ན་ནུབ་ཕྱོགས་ཀྱི་ཡོན་ཏན་གྱི་ཐོག་ནས་ལབ་ཀྱི་ཡོད་རེད། དེ་དུས་ཙམ་པ་ས་ཡོམ་འདི་ཡང་ཡང་ཡོང་དགོས་ཡ་གི་ཨ་ནི་Tectonic Planet ཟེར་མཁན་ཅིག་ཡོད། ད་འདི་རྒྱ་གར་ཕྱོགས་ནས། ཨ་ནི་རྒྱ་གར་གྱི་ས་ཆ་ཡར་མར་རྒྱ་གར་དང་པ་ཀི་སི་ཐན་དང་དེ་ཚོ་གི་ས་ཆ་གི་དེ་ནས་Tectonic Plates ནས་ཕར་ཤུགས་ཕར་ཧི་མ་ལ་ཡ་རི་དེ་ནས་མར་ཡར་འཛུལ་འགྲོ་ཡ་གི་ཅིག་ཐ་ལི་དང་མ་སོང་ན་ཅིག་བྲག་ར་མ་སོང་ན་ཤུགས་ཆེན་པོ་ཅིག་ཁ་ལེ་ཁ་ཕར་འཛུལ་འགྲོ་བ་རེད་ཧི་མ་ལ་ཡ། ཨ་ནི་བོད་ཕྱོགས་ནས་རྒྱ་ནག་ཕྱོགས་ནས་ཡ་ས་ཆ་དེ་དེའི་འོག་དེའི་སྒང་ལ་འགྲོ་གི་རེད། འགྲོ་དུས་ཙམ་པ་གཅིག་སྒང་ལ་འགྲོ་གཅིག་འོག་ལ་འགྲོ་ནས་གཏུག་གི་ཡོད་རེད། ད་དེ་ཚོ་ཕར་ཐུག་མཁན་དང་ཚུར་ཡོང་མཁན་གཉིས་ཐུག་དུས་མཚམས་མཚམས་ས་དེ་གས་ནས་ཨ་ནི་ས་ཡོམ་ཟེར་མཁན་དེ་རྒྱག་གི་ཡོད་པའི་ཁུག་རེད། འོ་དེ་སྤྱིར་བཏང་དེ་འདྲའི་ར་ཅིག་ཡོད་རེད། དེ་འདྲའི་ཡོད་དུས་ད་དེ་ཚོའི་ས་ཆ་དེ་ཚོ་ང་ཚོའི་ལུང་པའི་ནང་ལ་ས་ཡོམ་ཆེ་ཆུང་ཅིག་མ་གཏོགས་མང་པོ་ཞེ་པོ་ཅིག་རྒྱག་གི་ཡོད་རེད། དེ་འདྲ་ཡིན་དུས་ང་ཚོ་གིས་ས་ཡོམ་མ་ཡོང་བའི་ཐབས་ལམ། ས་ཡོམ་མ་ཡོང་བ་མ་རེད། ས་ཡོམ་ཡོང་བའི་སྐབས་ལ་ག་དུས་ཡོང་གི་འདུག་ག་འདྲས་ཅིག་ཡོང་ས་རེད་དོ། དེ་ལྟ་ཡ་དང་བརྟག་དཔྱད་བྱེད་ཡ་གི་ལག་ཆ་དང་ལག་ཤེས་དང་མི་ལ་ཡོན་ཏན་ཡོད་མཁན་དང་མི་བརྟག་དཔྱད་བྱེད་མཁན་གྱི་དེ་ཤིན་ཏུ་གི་དགོས་པ་ཆེན་པོ་རེད། གང་ཡང་ཧ་མ་གོ་བ་ཧོབ་དེ་ཁ་ལ་ཡོང་དུས་ཉེན་ཁ་ཆེན་པོ་ཡོང་གི་རེད། ཡོང་གི་ཡོད་པ་དེ་ཧ་གོ་གི་ཡོད་ན། ཨ་ནི་གཏན་འཇགས་མང་པོ་བྱས་ཡོད་རེད་བ། བྱེད་དུས་ཙམ་པ། དེ་འདྲས་ཧ་མ་གོ་བའི་ཐོག་ནས་མི་200་ཤི་གི་ཡོད་ན། ཧ་གོ་བའི་ཐོག་ནས་དེ་ཡོང་ནས་གང་གཟབ་གང་ལེགས་བྱས་ན་མི་80་ཙམ་མ་གཏོགས་མ་འགྲོ་ཡ་གི་ནུས་པ་དེ་ཡོང་གི་ཡོད་རེད། དེ་གི་ཐོག་ལ་དེང་དུས་ཀྱི་ས་ལུགས་ཀྱི་ཡོན་ཏན་འདི་དགོས་རེད། ཚན་རིག་པ་དགོས་རེད། དེ་ཚོའི་ཐོག་ལ་དོ་སྣང་ག་དུས་ཡིན་ན་དུས་དང་རྣམ་པ་ཀུན་ཏུ་དོ་སྣང་བྱེད་མཁན་གྱི་མི་དང་མི་རིགས་དང་མི་ཚན་རིག་ལ་དགའ་པོ་དེ་ཚོ་གཅིག་དགོས་ཀྱི་ཡོད་རེད། དེ་ཚོ་དངོས་ཡོད་གནས་ཚུལ་དང་མཐུན་དགོས་རེད། ས་ཡོམ་ཟེར་མཁན་དེ་ ལུང་པ་དེ་ཚོའི་ནང་ལ་ལོ་བརྒྱ་ཕྲག་གནས་ཡ་དེ་འདྲ་རེད། ལོ་སྟོང་ཕྲག་མང་པོ་མ་གནས་ན་བརྒྱ་ཕྲག་གནས་གོ་ཉུང་ཤོས་ལ། དེ་འདྲ་ཡིན་དུས་དེ་འདྲ་ཡོང་གི་ཡོད་པ་དེ་དེའི་ཐོག་ལ་མཁས་པ་བྱས་བྱས་སློབ་སྦྱོང་བྱས་བྱས་ད་དེ་ཚོ་ཡོང་དང་ཡོང་གི་ཡོད་རེད་དེ། མི་ཡོང་ཡ་གི་ང་ཚོས་གི་བཀག་ཐུབ་ཡ་ཅིག་ད་མི་འདུག་སྟེ། ཡིན་ན་ཡང་ཁོ་ཡོང་དུས་ང་ཚོ་གང་བསམ་གང་ལེགས་བྱས་ནས་འགྲོ་དགོས་ཡ་དེ་ལམ་ཁ་ཅིག་བཟོ་ཐུབ་ཡ་ཅིག་འདུག་གས་མི་འདུག་གས་ལྟ་དུས་དེ་ཐུབ་ཡ་ཡོད་རེད། དང་པོ་གལ་ཆེ་ཤོས་དེ་ག་རེ་རེད་ཟེར་དུས་ད་ཁང་པ་རྒྱབ་སྟངས། ཁང་པ་གི་རྩིག་གཞི་རྒྱབ་སྟངས། འོ་དེ་ཚོ་རེད། ད་དེ་མིན་པ་མང་པོ་ཞེ་པོ་ཅིག་ཡོད་རེད་བ། ད་དེ་ཚོའི་ཐོག་ལ་ཨ་ནི་བོད་མི་ཚོས་ཤེས་བྱ་ཡོན་ཏན་དང་། དེ་རྒྱ་མི་གི་CCV CCP ཟེར་མཁན་ཅིག་ཡོད་རེད། དམར་པོ་གི་ལྟ་གི་མ་རེད། ཁོང་ཚོ་ལ་སྙིང་རྗེ་གི་རྣམ་པ་དེ་ཡོད་མ་རེད་ཁོང་ཚོ་ལ། ཨ་ནི་local governments ནི་ས་གནས་དེ་གཞུང་དེ་གི་མི་དེ་ཚོ་ལ་དབང་ཆ་ཟིན་ཡ་དང་པད་ཤག་དེ་བཅོམ་ཡ་དང་ཁྲིམས་བཏང་ཡ་དང་ཁོ་རང་ཚོ་སྒང་ལ་བསྡད་ཡ་གི་དོ་སྣང་དེ་ཆེན་པོ་ཅིག་ཡོད་རེད་མ་གཏོགས་མི་མང་སྒང་རུ་བཞག་པའི་མི་མང་གཙོ་བོ་བྱས་པའི་ལས་ཀ་དེ་ཁོང་ཚོ་ནམ་ཡང་བྱེད་མ་རེད། དེ་འདྲས་ཡིན་དུས་དུས་ཚོད་འདི་འདྲས་བཟོ་རེ་ཅིག་ཆགས་དུས་ས་ཡོམ་འདི་གཅིག་དཀྲུག་ཡོང་དུས་ཁང་པ་དེ་ཚོ་ཚང་མ་རིལ་ཆོག་ཆོག་ཞིག་ད་རེད། ཁང་ས་དང་རྡོ་གཅིག་པོ་ས་དང་རྡོ་གཅིག་པོ་བརྒྱབ་བཞག་ཡོད་རེད། ཨ་ནི་ཁོ་ཤུགས་ཆེན་པོ་ཅིག་བརྒྱབ་བྱས་ན་ལམ་སང་རིལ་བ་རེད། དེ་རེད་ས་དང་རྡོ་དེ་ཚོ་མི་ལ་ཐུག་དུས་ཙམ་པ་མི་ཤི་ཆོག་ཆོག་མི་རྨས་ཆོག་ཆོག་ཡོད་རེད། ད་ངས་དཔེ་གཞན་དག་ཅིག་ཞུས་ན། དཔེར་ན། ནི་པོན་ཟེར་བ་རེད། ཇ་པན་ཟེར་བ་རེད་པ། ཁ་ཤས་ནི་པོན་ནི་པོན་ཟེར་དུས་ཙམ་པ་ཁོ་རང་ཚོ་སྐད་རེད། ནི་པོན་ལུང་པ་འདི། ཇ་པན་ལུང་པ་འདི། ས་ཡོམ་མང་ཤོས་རྒྱག་སའི་ལུང་པ་ཅིག་རེད་དེ། ཨ་ནི་ས་ཡོམ་ཁ་ཤས་ཆེན་པོ་ཞེ་པོ་དེ་འདྲ་རྒྱག་གི་ཡོད་རེད། ས་ཡོམ་ཆེན་པོ་བརྒྱབ་ན་ཁང་པ་འདི་ཡོམ་ཡོམ་བྱེད། ལྷགས་པ་བརྒྱབ་ནང་བཞིན་ཁང་པ་འདི་ཡོམ་ཡོམ་བྱེད་ཀྱི་ཡོད་རེད། ཅ་ལག་དེ་ཚོ་ཚང་མ་རིལ་འགྲོ་གི་ཡོད་རེད། མི་ཡང་རིལ་གྱི་ཡོད་རེད། མི་ཤི་གི་ཡོད་མ་རེད། ལས་སླ་པོ་ཤི་གི་ཡོད་མ་རེད། གང་ཡིན་ཟེར་ན་ཁོང་ཚོའི་ལུང་པའི་ནང་ལ་ལོ་མང་ས་ཡོམ་བརྒྱབ་དུས་དུས་ཚོད་ཁོང་ཚོས་བརྟག་དཔྱད་བྱས་ནས་ཁང་པ་འདི་ས་ཡོམ་བརྒྱབ་ན་ཁང་པ་མ་རིལ་ཡས་དེ་ཚོ་རྒྱག་ཐུབ་ཀྱི་ཡོད་རེད། རྒྱག་ཤེས་ཀྱི་ཡོད་རེད། རྒྱུ་ཆ་ག་རེ་འདུག་དེ་ཧ་གོ་གི་ཡོད་རེད། དེ་ཡིན་དུས་ཙམ་པ་ཁང་པ་ས་ཡོམ་བརྒྱབ་པ་ཙམ་གྱིས་ཁང་པ་ཡོམ་ཡོམ་བྱས་པ་ཙམ་གྱིས་མི་ཤི་གི་ཡོད་མ་རེད། མི་གནོད་ཀྱི་ཡོད་མ་རེད། མི་རིལ་བ་ཡིན་ན་ཁང་པ་རིལ་གྱི་ཡོད་མ་རེད། ཇ་པན་ལ་དེ་ལོ་ཁ་ཤས་ཀྱི་ནང་ལ་ས་ཡོམ་མང་པོ་བརྒྱབ་སོང་བ། ཁང་པ་རིལ་ནས་ཁང་པའི་འོག་ལ་མནན་ནས་མི་ཤི་བ་རེད་ཟེར་ཡ་དེ་ཚོ་ཉུང་ཉུང་རེད། ད་ང་ཚོ་བོད་ལ་ཁང་པ་རྡིབ་ནས་ཁང་པའི་འོག་ལ་ཤི་ན་མི་མང་ཆེ་ཤི་ཡ་རེད། གང་ཟེར་ན་རྡོ་དང་ས་ཕག་འོག་ལ་རྦད་ལྗིད་ཁོག་ཆེན་པོ་ཞེ་པོ་དེ་འདྲ་རེད་བ། ཁང་པ་དེ་ཚོ་མཁྲེགས་པོ་ཞེ་པོ་བྱས། རྡོ་དང་ས་ཕག་ཨ་ནི་འདམ་བག་བྱུག་དུས་ཙམ་པ་ལྗིད་ཁོག་ཆེན་པོ་ཞེ་པོ་ཅིག་ཡོད་རེད་བ། ཨ་ནི་ཁོ་ལ་ལྡེམ་ཆ་ཟེར་མཁན་དེ་མཉེན་ཆ་ཟེར་མཁན་དེ་རྩ་ནས་ཡོད་མ་རེད་བ། དེ་འདྲས་ཡིན་དུས་ཙམ་པ་དེ་དགོས་པ་ཡང་མི་ལ་ཡོན་ཏན་དགོས་རེད། མི་ལ་ཡོན་ཏན་མེད་ན་ཚ་ཚ་རེད། མི་ལ་ཁང་པ་རྒྱག་སྟངས་དང་རྒྱག་ལུགས་དེ་ཚོ་མ་ཤེས་ན་བརྟག་དཔྱད་མ་བྱས་ན་དོ་སྣང་མ་བྱས་ན་ཚ་རེད། ད་དེ་འདྲ་དེ་འདྲས་བྱུང་དུས་ང་ཚོས་ཆོས་ཕྱོགས་ནས་སྨོན་ལམ་རྒྱག་དགོས་རེད། ཆོས་ཕྱོགས་ནས་འདོན་པ་འདོན་དགོས་རེད། ཧ་ཅང་གི་འདོན་པ་འདོན་དགོས་རེད། མཆོད་མེ་འབུམ་ཕུལ་དགོས་རེད། མཆོད་མེ་ཕུལ་ནས་མཆོད་མེ་གི་ཕན་ཡག་གི་ནུས་པ་དེ་ག་རེ་ཡོད་རེད། དཔང་རྟགས་ཡོད་པས། ཡོད་མ་རེད་ད། མཆོད་མེ་མང་པོ་ཅིག་ཕུལ་ནས་ཁོར་ཡུག་ལ་གནོད་ཡ་ཅིག་མ་གཏོགས། གྲོངས་མཁན་དེ་ཚོ་ལ་ཕན་ག་འདྲས་ཕན་གི་རེད། ཕན་པའི་རྒྱུ་ཆ་ཅིག་ཡོན་ཏན་དང་འགྲེལ་བཤད་ཅིག་དགོས་ཀྱི་འདུག་བསམ་གི། ང་མི་ངའི་བཟོ་རེད་དེ་ཧ་གོ་གི་མི་འདུག་དེ་མི་ཡོང་བ་ཅིག་མཐོང་གི་འདུག་ད་སྨོན་ལམ་རྒྱབ་དུས། སྨོན་ལམ་རྒྱབ་དུས་ད་ ད་དེ་བྱུང་ན་དེ་འགྲུབ་ན་ཟེར་ཡོད་རེད་བ། ལབ་ན་ལབ་ཡ་དེ་རེད་བ། དེ་འགྲུབ་པ་ཤོག་དེ་བྱུང་པ་ཤོག་དེ་ཡོང་གི་ཡོད་མ་རེད། སྨོན་ལམ་བརྒྱབ་ནས་བདག་པོ་དེ་སུས་རྒྱག་དགོས་རེད། བདག་པོ་རྒྱག་མཁན་དེ་སུ་རེད། ཨ་ནི་བདག་པོ་བརྒྱབ་ནས་ཨ་ནི་ཡ་ད་ཁྱོད་དེ་སྒྲུབ་དགོས་ཡ་ཅིག་བཟོ་དགོས་འདུག་བཟོ་དགོས་ཀྱི་འདུག་ཟེར་མཁན་ཅིག་ཡོད་རེད་ཡོད་མ་རེད་པས། སངས་རྒྱས་ཀྱི་ཆོས་ལ་དེ་འདྲས་ཡོད་རེད་ཡོད་མ་རེད་པས། དེ་འདྲས་སངས་རྒྱས་ཀྱི་ཆོས་ལ་དེ་འདྲས་ཡོད། ཁྱེད་ཚོ་སྨོན་ལམ་བརྒྱབ་ན་བདག་པོ་རྒྱག་མཁན་ཅིག་ཡི་གེ་ཡོད་རེད་ད། དེ་གི་དཀའ་ངལ་འདི་སེལ་ཐུབ་ཀྱི་རེད་པ་ཟེར་མཁན་དེ་འདྲས་སངས་རྒྱས་ཀྱིས་གསུངས་ཡོད་མ་རེད་ད། དེ་འདྲས་ཡིན་དུས་ཙམ་པ་ང་རང་ཚོས་བྱེད་སྟངས་བྱེད་ལུགས་དང་ཤེས་བྱ་ཡོན་ཏན་འདི་དངོས་ཡོད་གནས་ཚུལ་དང་མ་མཐུན་པ་ཅིག་ཞེ་པོ་ཅིག་ཡོང་གི་ཡོད་རེད། དེ་སྒང་ལ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད། དེ་ལ་རྨོངས་དད་ཟེར་གྱི་ཡོད་རེད། ད་ང་ཚོ་ག་རེ་ཟེར་ན་ང་ཚོ་དེ་དེང་དུས་ཟེར་དུས་ཙམ་པ་དགོས་པའི་དངོས་ཡོད་གནས་ཚུལ་དང་མཐུན་པའི་དགོས་པའི་སངས་རྒྱས་ཀྱི་ཆོས་དང་མཐུན་པ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་བཀའ་སློབ་དང་མཐུན་པ། དེང་དུས་ཀྱི་འགྲོ་སྟངས་དང་མཐུན་པའི་ཨ་ནི་ང་ཚོ་བསམ་བློ་བཏང་སྟངས་དང་ཁང་པ་རྒྱབ་སྟངས་དང་མི་མང་ལ་གོ་རྟོགས་སྤེལ་སྟངས་དེ་ཚོ་ཕུན་སུམ་ཚོགས་པ་ཅིག་དགོས་ཀྱི་ཡོད་རེད། དེ་གནང་མཁན་དེ་འགོ་བཙུགས་རེད། སྨོན་ལམ་བརྒྱབ་ནས་ཕན་གྱི་ཡོད་པ་ཡིན་ན་ད་ཡིན་ད་ཡིན། སྐྱབས་སུ་མཆི་ཟེར་ཞུ་དགོས་རེད། མཆོད་མེ་ཕུལ་ནས་འབུམ་གཅིག་ཕུལ་ནས་འབུམ་དང་ཁྲི་དང་འབུམ་དེ་འདྲས་ཕུལ་ནས་ཨ་ནི་དེ་ཚོ་ག་རེ་ཡིན་ནའི་ངན་པ་དེ་ཚོ་ཚང་མ་དག་འགྲོ་ཡ་ཅིག་ཡིན་ན་ཡིན་ད་ཡིན། དེ་ཡོང་གི་ཡོད་ན་ད་ཡིན་ད་ཡིན། བཀག་མཁན་སུ་གང་ཡོད་མ་རེད། ཡིན་ན་ཡང་དེ་ཡོང་གི་ཡོད་མ་རེད། དེ་ཡོང་གི་ཡོད་པ་མ་རེད། ཡོང་གི་ཡོད་པ་ཡིན་ན་སྔོན་མ་ནས་ང་ཚོ་བོད་པའི་དོན་དག་དེ་འགྲུབ་དགོས་ཀྱི་ཡོད་རེད། ང་ཚོ་བོད་པའི་དོན་དག་དེ་སྔོན་མ་ནས་འགྲུབ་དགོས་ཀྱི་ཡོད་རེད། གང་ཡིན་ཟེར་ན། ང་ཚོ་གི་བྱེད་ཡ་དེ་ཚོ་ལྷག་བསམ་རྣམ་དག་གི་ཐོག་ནས་བྱེད་ཀྱི་ཡོད་རེད། ཡིད་ཆེས་ཅིག་གི་ཐོག་ནས་བྱེད་ཀྱི་ཡོད་རེད། ཡིད་ཆེས་དེ་དངོས་ཡོད་གནས་ཚུལ་དང་མཐུན་གྱི་ཡོད་རེད་པས་མཐུན་གྱི་ཡོད་རེད་མ་རེད་པས་ཟེར་ན། མི་མཐུན་པའི་སྒང་ལ་སླེབས་ཀྱི་ཡོད་རེད། ང་ཆར་པ་ཅིག་བརྒྱབ་འདུག་བ། དེ་གི་ཁྲག་ལ་མ་དྲག་ལ་དེ་སྒང་ལ་ད་ཡང་སྣ་ཁྲག་ཆུང་ཆུང་ཅིག་ཐོན་ཡོང་གི་འདུག་དེ་ཐོན་གྱི་འདུག་ཨ་ནི་འདུག་སེ་བྱས་ནས་ངས་བཞག་བཞག་ཡ་ཡིན། རྣམ་པ་ཚོ་གིས་གསན་པ་དེ་ཐུགས་རྗེ་ཆེ། ང་ཚོའི་བོད་དེ་དང་བོད་མི་ཡི་གི་བསམ་བློ་བཏང་སྟངས་དེ་ལ་འགྱུར་བ་འགྲོ་དགོས་ཀྱི་འདུག་སངས་རྒྱས་ཀྱི་ཆོས་ཀྱི་ཆོས་ཡང་དག་པ་དེ་བྱེད་སྟངས་དེ་ཤེས་པ་ཅིག་དགོས་ཀྱི་ཡོད་རེད། བོད་ཀྱི་བསྟན་པ་དེ་བསྟན་པ་ཆབ་སྲིད་དེ་གནས་དགོས་ཀྱི་ཡོད་རེད། གནས་སྟངས་དེ་ཁུངས་ལུང་དང་ལྡན་པ་ཅིག་དགོས་ཀྱི་ཡོད་རེད། རྨོངས་ཆོས་དེ་དགོས་ཀྱི་ཡོད་མ་རེད། ཕྱག་དང་མཆོད་པ་མཆོད་པ་ཅིག་ཕན་གྱི་ཡོད་མ་རེད། བསམ་བློ་དང་བྱེད་སྟངས་བྱེད་ལུགས་དང་བསམ་བློ་བཏང་སྟངས་དེ་ཚན་རིག་དང་སངས་རྒྱས་ཀྱི་བཀའ་དང་། རྒྱལ་བ་བསྟན་འཛིན་རྒྱ་མཚོའི་བཀའ་དང་སངས་རྒྱས་ཀྱི་བཀའ་དང་སངས་རྒྱས་ཀྱི་ཆོས་དང་། དེང་དུས་ས་ལུགས་དེ་ཚོ་མཐུན་པའི་སྒང་ནས་རྨོངས་ཆོས་ཀྱི་ཟེར་མཁན་འདི་རིགས་དེ་ལ་ལག་པ་མ་འཆང་བ་ཅིག་དགོས་ཀྱི་ཡོད་རེད། ཐུགས་རྗེ་ཆེ། བཀའ་དྲིན་ཆེ།